ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་ཡང་དེང་སང་བོད་ནས་མཐོ་རིམ་སློབ་གྲྭ་ཁག་གི་ནང་སློབ་ཞུགས་ཀྱི་དུས་ཚོད་ལ་སླེབས་ཡོད་པས། བོད་ནང་ནས་གལ་སྲིད་ཨ་མི་རི་ཀའི་ནང་སློབ་གྲྭར་འགྲོ་རྒྱུའི་གོ་སྐབས་བྱུང་བ་ཡིན་ཚེ། ལམ་ཀ་གང་དང་གང་ཡོད་མིན་གྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་ཐོག་མར་དེ་ལ་ཉེ་ཆར་ཁམས་རྟའུ་དང་ཨ་མདོ་ཅོ་ནེའི་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་པས། རང་ལུས་མེར་སྲེག་གི་སྔ་རྗེས་དུ་དམ་དྲག་སོགས་ཀྱི་གནས་ཚུལ་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་དེའི་ཆེད་དུ་རྒྱ་གར་ལྷོ་ཕྱོགས་ནས་འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་རྟའུ་སྐལ་བཟང་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་གསན་གནང་གི་འདུག་གས། གོ་གི་འདུག་ལགས་སོ། ལགས་སོ། ཐོག་མར་དེ་ལ་ཡང་ངོ་སྤྲོད་ཞུ་ཡ་གཅིག་ལ། ད་རྣམ་པ་ཚོས་གསར་འགྱུར་ནང་གཟིགས་པ་ནང་བཞིན་རེད། ཚེས་པ་27ཉིན་ཀ་དེ་ཨ་མདོ་ཅོ་ནེའི་ནང་ལ་ཡང་བུད་མེད་སངས་རྒྱས་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བ་རེད། སངས་རྒྱས་མཚོ་ལགས་ཁོ་རང་ཡིན་ན་ད་སྤུ་གུ་གཉིས་ཀྱི་ཨ་མ་ལགས་ཡིན་པ་ཅིག་ཡིན་པ་དང་། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་ས་དེ་དགོན་པའི་ནང་གི་རྒྱ་ནག་གཞུང་གི་སྤྱི་བདེ་མི་སྣ་དང་ཉེན་རྟོག་པ་བསྡད་སའི་ལས་ཁུངས་ཀྱི་མདུན་དེ་མེ་སྲེག་བཏང་པའི་གནས་ཚུལ་དེ་འདྲ་ཅིག་གསར་འགྱུར་ནང་ཐོན་པ་རེད། ཁོ་རང་གི་ནང་མི་ཚོ་ལ་ཡང་ད་མེར་སྲེག་གི་གནས་ཚུལ་རྗེས་ལ་གནས་ཚུལ་ཕྱི་ལ་བཤད་མ་ཆོག་པ་དང་། ད་ག་ནང་བཞིན་འགྲོ་སྐྱོད་ལ་བཀག་འགོག་བྱས་པ་སོགས་གནས་ཚུལ་གོ་ཡ་འདུག་སྟེ། ཡིན་ནའི་ལས་ཅོ་ནེའི་ནང་ལ་ཡང་དམ་དྲག་ཞིབ་ཕྲ་གང་དང་གང་བྱེད་ཀྱི་ཡོད་མེད་གནས་ཚུལ་དེ་ཚོ་གསལ་པོ་ཅིག་ཐོན་མ་སོང་། བྱས་ཙང་ཡིན་ནའི་ཐོག་མར་ལ་ཡང་ད་ང་ཚོ་དེའི་གོང་ལ་ཚེས་པ་20ཐམ་པའི་ཉིན་ཀ་ལ་ཡང་ཁམས་རྟའུ་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་རྗེས་ལ་དམ་དྲག་དང་། དེའི་སྔོན་ལ་ཡིན་ནའི་དམ་དྲག་གི་གནས་ཚུལ་བྱུང་བ་དེ་ཚོའི་སྐོར་བགྲོ་གླེང་ཞུ་གི་ཡིན། སྐུ་ཞབས་སྐལ་བཟང་ལགས། ད་ལྟ་རྟའུ་ནང་ལོགས་ལ་ཡ་ད་ལྟའི་གནས་སྟངས་འདི་ད་ག་འདྲས་ཆགས་འདུག་ཟེར་གྱི་འདུག། ལགས་སོ། ནས་ད་ལྟའི་གནས་སྟངས་དེ་སྤྱིར་བཏང་སྔོན་མ་ཕྱི་ཟླ་5པའི་གི་ཚེས་པ་14ནས་བྱས་བྱས་ད་ཚེས་པ་21 22ཀྱི་བར་དུ་གི་ཁོང་ཚོ་དམིགས་བསལ་གྱི་དམ་དྲག་ཞེ་པོ་ཅིག་བྱས་བཞག་པ་རེད། དེའི་དམ་དྲག་བྱས་ཡ་དེ་ནས་ཉེ་ཆར་ཧོར་ཁ་ལྔ་གི་འཐུས་མི་རྣམ་པ་ང་དང་ཨ་ནི་དགོན་པའི་གི་ཁྲི་པ་དང་ཨ་ནི་ཁྲི་ཟུར་རྣམ་པ་བཅས་བྱས་ཨ་ནི་འཐུས་མི་བདུན་གྱིས་ཨ་ནི་ཡང་རྫོང་དང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་དཔོན་པོ་རྣམ་པ་ལ་ཡང་སྙན་སེང་ཞུ་གཏུག་གནང་བྱས། དེ་གི་རྐྱེན་པས་ཨ་ནི་ཅིག་དམིགས་བསལ་གྱི་དམ་དྲག་ཏུ་བྱས་ནས་ཉེས་རྡུང་བཏང་ཡ་དེ་ཨ་ནི་གནས་སྐབས་ཀྱི་མཚམས་འཇོག་བྱས་ཡ་གི་གནས་ཚུལ་གོ་གི་འདུག་ལགས། ལགས་སོ། ད་རང་ལུས་མེར་སྲེག་བཏང་གནང་པའི་གནས་ཚུལ་དེ་རྗེས་ལ་ཡ་ད་ཁོར་ཡུག་མི་སྣ་དང་ད་ག་ནང་བཞིན་མི་སྣ་གཞན་ཁག་ཅིག་འཇུ་བཟུང་བྱས་པའི་གནས་ཚུལ་ཚབས་ཆེན་པོ་ཅིག་བྱུང་སོང་བ། རྟའུ་ནང་དེའི་སྐོར་ལ་ག་རེ་ག་རེ་ཟེར། ཁོ་ཚོ་འཇུ་བཟུང་བྱས་པ་དེ་གི་སུ་སུ་རེད། ཁོང་ཚོ་སྤྱིར་བཏང་འཇུ་བཟུང་བྱས་པའི་ནང་ལ་ཁོར་ཡུག་སྲུང་སྐྱོབ་ཚོགས་པའི་གི་ཚོགས་མི་མི་བརྒྱད་ཐམ་པ་འདུག། དེ་ནང་གི་ནི་ཡུལ་མི་ཚང་མ་ལོ་དེ་ད་བསྡོམས་པས་མི་90ཙམ་འཇུ་བཟུང་གནང་ཤག། དེ་ཡང་ནི་སྐྱེས་པ་70འདུག། ནི་བུད་མེད་དེ་ལ་20འདུག། ནི་ཁོང་ཚོ་འཇུ་བཟུང་བྱས་ཡ་དེ་ཚེས་པ་17། སྤྱིར་བཏང་ནི་སྔོན་ལ་ཡ་ནི་དཔག་མེད་དང་ང་ཚོ་གཟར་ལ་ཡ་དང་དེ་ཚོ་ནང་ལ་ཚོ་ལས་འགུལ་ཚང་མ་སྤེལ་ཚར་ནས་མི་འཇུ་བཟུང་བྱས་རྗེས་ཉེས་རྡུང་ཚད་མེད་བཏང་རྗེས་ནི་ད་ལྟ་ག་ཟེར་རེད། དཔའ་བོ་བསྟན་འཛིན་རྒྱ་མཚོ་ལགས་ཁོ་རང་གི་མེ་སྲེག་བཏང་ས་གི་གོང་གསལ་ཤག་ལ་ཡ་དེ་ནང་ལོགས་ལ་ཡ་ནི་ཡུལ་མི་90ཙམ་ཞིག་ནི་འཇུ་བཟུང་གནང་ཤག། དེ་ནང་ལོགས་ལ་ནི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་གི་ཚོགས་མི་མི་བརྒྱད་དང་ནི་བུ་20དང་ནི་བུད་མེད་བུ་ལྔ་70ཐམ་པ་དང་ནི་བུད་མེད་20བཅས་མི་90འཇུ་བཟུང་བྱས་ཡོད་ས་རེད། ཁོང་ཚོ་བཀག་ཉར་བྱས་པའི་རིང་ག་ལ་ཡ་ད་ད་ལྟ་གོང་ལ་གསུངས་སོང་། ཉེས་རྡུང་བཏང་མ་ཟད་པའི་ད་ད་ལྟ་ཉེས་རྡུང་བཏང་པའི་གནས་ཚུལ་དེ་ཚོ་ཕྱི་ལོགས་ལ་བཤད་ཆོག་མ་ཡོང་ཟེར་ཡག་གི་འདི་འདྲས་ཀྱི་བཙན་བཀའ་ཡང་བཏང་ཡོད་པའི་གནས་ཚུལ་གོ་ཡག་འདུག་ག། འདི་ཚོ་དྲང་པོ་རེད་འདུག་གས། ལགས་སེ། ད་ག་རང་རེད་ཤག། ཨ་ནི་ཁོ་རང་ཚོ་འཇུ་བཟུང་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་འདྲ་རེད་ཟེར་ནས། ད་ང་ཚོ་ངོ་མ་ནི་ལོ་མང་པོ་ཅིག་གི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་དང་ལ་ཡ་ཨ་ནི་ཅིག་བསང་གསོལ་བཏང་ཡག་དང་ཨ་ནི་སྤྲོ་སྐྱིད་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་2013ནས་བྱས་རྗེས་དེ་ལ་དམིགས་བསལ་གྱི་ཨ་ནི་ཁོང་ཚོ་དམ་དྲག་བྱས་ཡོད་རེད། དེ་ནང་ལ་བསང་གསོལ་བཏང་ཆོག་མེད་ཟེར། འཁྲུངས་སྐར་ཉིན་ཀ་ལ་དེ། ཉིན་ཀ་དེ་ལ་ཡ། ཨ་ནི་ག་ཟེར་རེད། དེ་ལ་ཡ་ག་ཟེར་རེད། ད་བསང་གསོལ་བཏང་ཆོག་མེད་ཟེར་ནས་ཚ་ཡུལ་རྒྱབ་བྱས་པ་དང་ཁས་ལེན་དམ་བཅའ་བྱེད་དགོས་ཡ་ཁོང་ཚོ་ལས་འགུལ་འདུག་སེ་བྱས་པ་རེད་དེ། དེ་ཨ་ནི་མི་མང་ཚང་མ་ལོག་གིས་ཅིག་ཚ་ཡུལ་མ་བརྒྱབ་པ་དང་ཨ་ནི་འཁྲུངས་སྐར་ཉིན་ཀ་ལ་བསང་གསོལ་བཏང་ཡ་འདུག་སེ་གནང་བ་རེད། ཨ་ནི་2014ལོ་ལ་ཡ་དམིགས་བསལ་གྱི་ཨ་ནི་མི་རེ་རེ་གིས་ཨ་ནི་ཚ་ཡུལ་རྒྱག་དགོས་ཀྱི་ཡོད་ཟེར་ནས་དམ་དྲག་བྱས་པ་རེད་དེ། དེ་ཡང་ཨ་ནི་ཁོང་ཚོ་ད་སྔ་མའི་ནང་བཞིན་བྱས་ནས་འཁྲུངས་སྐར་བཏང་བ་རེད། ཁོ་རང་ཚོ་གི་བཀའ་ཕེབས་པ་དེ་ཨ་ནི་རྩིས་མེད་བཏང་བ་ཞིག་རེད་ཤག། ཨ་ནི་དེའི་རྐྱེན་པས་ཨ་ནི་2015ལོ་ལ་ཡང་ང་རང་ཚོ་ཆེད་ལ་ཉེ་བའི་གི་འཁྲུངས་སྐར་དེ་ཆེད་ལ་ཡང་ཨ་ནི་ཁོ་རང་ཚོ་གིས་དེ་བཏང་ཆོག་མེད། ཨ་ནི་སྔར་གྱི་ཨ་ནི་འདུག་སེ་ནས་བསང་གསོལ་གནང་ཡ་ནང་ལ་མཉམ་ཞུགས་གནང་མཁན་དང་ཨ་ནི་དེ་ལ་ཡ་ཁས་ལེན་མ་བྱས་ནས་ཚ་ཡུལ་མ་བརྒྱབ་པ་དེ་འདྲས་མང་པོ་འདུག་ཟེར་ནས། འོ་དེ་རྗེས་དེ་ཚང་མ་ལ་འཇུ་བཟུང་གནང་བ་ཞིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ལགས་སོ། ད། ཨ་ནི་ཉེས་རྡུང་བཏང་ཡ་དེ། ད་ལྟ་དམིགས་བསལ་གྱི་ཉེས་རྡུང་བཏང་ཡ་དེ་ག་འདྲ་འདུག་ཟེར་ཞུས་པ་ཡིན་ན། ད་ཁོ་རང་ཚོ་ཉི་མ་བཞི་ལྔ་ཅིག་ནང་ལོགས་ལ་ཡ་ཉི་མ་རེ་རེ་ལ་ཨ་ནི་ཁོ་རང་ཚོ་དེ་འདྲ་གི་རྒྱུག་པ་ཅིག་འདུག་ཟེར། དེ་གི་ཉི་མ་རེ་རེ་ལ་ཚར་40་40་འདུག་ཟེར་ནས་ཉེས་རྡུང་བཏང་གི་འདུག་ཨ་ནི་དེ་ཉེས་རྡུང་བཏང་ཡ་གི་མ་ག་རེ་ཟེར་དགོས་རེད་ད། མ་སྨད་དེ་རྗེས་ཀྱི་ཨ་ནི་པར་ཚོ་དེ་ཨ་ནི་དེ་གཤམ་ལ་གསན་པ་ནང་བཞིན་རེད། ཨ་ནི་ཁོང་ཚོ་ལ་ད་བུ་དེ་ཚོ་ཡིན་ན་སྐྲ་ཚོ་ཚང་མ་པགས་བྱས་མགོ་རིལ་བྱས་ཡ་དང་། བུད་མེད་དེ་ཚོ་ཡིན་ན་ཨ་ནི་ནང་ལོགས་ཚོ་སྟོན་བཅུག་དགོས་ཡ། འོ་དེ་འདྲ་བྱས་ཨ་ནི་ཉི་མ་གཅིག་ལ་ཡ་ད་ང་ཚོ་འབྲས་ཐུག་ལབ་རོ། འབྲས་ཐུག་དེ་འདྲའི་ཕོར་པ་ཕྱེད་ཀ་ཟིག་གི་ཨ་ནི་24་འདུག་བྱས་ནས་ཨ་ནི་འཛིན་བཟུང་བྱས་ནས་བཞག་བསྡད་པ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ཨོ་ལེ་ལགས་སོ། ཨ་ནི་ད་ལྟ་ད་དྲག་གནོན་གྱི་གནས་ཚུལ་དེ་ཚོ་ད་མཚམས་འཇོག་ཡོང་ཡག་གི་ཆེད་དུ་འཐུས་མི་ཁག་ཅིག་གིས་ད་དར་རྩེ་མདོ་ལ་ཡ་ས་གནས་གཞུང་ལ་སྙན་སེང་ཞུ་གར་ཕྱིན་པ་རེད་ཟེར་ཡག་གི་གསར་འགྱུར་ཡིན་ནའི་ཐོན་སོང་ཨ། དེ་ཚོའི་སྐོར་དང་ད་ག་ནང་བཞིན་ད་ཞུ་གཏུག་བྱས་པའི་སྐབས་སུ་ས་གནས་གཞུང་གི་འགོ་ཁྲིད་དེ་ཚོས་ལན་ག་རེ་ག་རེ་ཞིག་སྤྲད་འདུག་ལགས་སེ། ཨ་ནི་ད་གྲོས་བསྡུར་གནང་མཁན་འཐུས་མི་དེ་ཧོར་ཁག་ལྔ་ཅིག་གི་འཐུས་མི་རེ་རེ་བྱས་མི་ལྔ་ཡོད་རེད། དེ་སྒང་ལ་དགོན་པའི་གི་ཁྲི་པ་དང་ཁྲི་ཟུར་རིན་པོ་ཆེ་བཅས་རྣམ་པ་བདུན་ཡོད་རེད། བདུན་པོ་དེ་གི་དང་པོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་དཔའ་བོ་བསྟན་འཛིན་རྒྱ་མཚོ་ལགས་མེ་སྲེག་བཏང་མེ་སྲེག་ག་ས་རང་ལུས་མེ་སྲེག་བཏང་གནང་རྗེས་ལ་ཨ་ནི་མི་མང་ཚང་མ་དང་ཨ་ནི་ག་ས་སྐྱ་སེར་ཕོ་མོ་དབྱེ་བ་མ་ཕྱེ་བའི་དགོན་པའི་གི་ཆོས་ར་ནང་ལ་ཡང་འདུ་འཛོམས་གནང་བྱས་ཨ་ནི་ཁོ་ལ་ཡ་གདུང་སེམས་མཉམ་སྐྱེད་དང་ཨ་ནི་ཞོར་དུ་ད་ང་ཚོ་མ་འོངས་པ་གི་ག་རེ་ག་རེ་བྱེད་དགོས་མིན་དེ་ཚོ་ལ་ཡ་ཞུ་གཏུག་ཅིག་མ་གནང་པ་ཡིན་ན། ཨ་ནི་དེ་འདྲའི་ཅིག་གིས་ད་ཨ་ནི་སུན་གཙེར་ཐེབས་ཡ་མི་འདུག་ཟེར་ནས་འདུག་ཟེར་ནས་མི་མང་ཚང་མ་ལ་གོ་བསྡུར་བྱས་བྱས་ཨ་ནི་འཐུས་མི་རྣམ་པ་བདུན་པོ་དེ་དང་པོ་ཡ་རྫོང་དཔོན་ལ་ཡ་ཨ་ནི་འདུག་ཟེར་ནས་ཞུ་གཏུག་གནང་ཤག་ཞུ་གཏུག་གནང་པའི་སྐབས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་འགྲོ་མི་འདུག་ཟེར་ནས་ཞུ་ཡ་ཡིན། བཟང་ཕྱོགས་ཀྱི་འགྱུར་བ་གང་ཡང་བཏང་མི་འདུག་དེ་དེ་ཨ་ནི་ཁྱེད་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། མེ་སྲེག་བཏང་ནས་ད་ལྟ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ས་སྣུམ་ཚོ་གྲ་སྒྲིག་བྱེད་ཆོག་གི་ཡིན་ཟེར་ནས་དེ་འདྲའི་གི་ཅིག་ཐོག་ནས་སྐད་ཆ་དེ་འདྲ་བཤད་ཤག་དེ་འདྲའི་གི་རྐྱེན་པས་ཨ་ནི་འཐུས་མི་རྣམ་པ་བདུན་པོ་དེ་གིས་ད་ལྟ་དར་རྩེ་མདོ་ལ་ཡ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཨ་ནི་དཔོན་པོ་རྣམ་པ་ལ་ཡ་ཞུ་གཏུག་གནང་ཤག་དེ་ཞུ་གཏུག་གནང་ནས་ཨ་ནི་ཅིག་ང་ཚོ་གི་བརྒྱུད་རིམ་ཚང་མ་ལ་ཡ་ཞུ་བའི་སྐབས་ལ་ཨ་ནི་ཁོ་རང་ཚོ་ད་ལྟའི་གི་སྐབས་ཡ་དམིགས་བསལ་གྱི་དེ་འདྲའི་འཛིན་བཟུང་བྱས་ནས་ཨ་ནི་ཉེན་རྟོག་དྲག་པོ་བཏང་ཡ་དེ་གནས་སྐབས་ཀྱི་མཚམས་འཇོག་བྱེད་ཀྱི་ཡིན། ཡིན་པ་ཡིན་ན་ཡང་ཁོ་རང་ཚོ་ད་གིན་ད་སྐུ་མདུན་རིན་པོ་ཆེ་གི་འཁྲུངས་སྐར་བཏང་ཆོག་མེད་ཟེར་ནས་དེ་འདྲའི་གི་དམིགས་བསལ་གྱི་སློབ་གསོ་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ད་ལྟ་མ་སྤེལ་ཧོར་ཁག་གཉིས་སུ་ལྷག་ལས་བསྡད་པ་ཅིག་རེད་བ། ཁོང་ཚོ་ལ་མུ་མཐུད་ནས་ཨ་ནི་དེ་སྤེལ་དགོས་ཀྱི་ཡོད་ཟེར། ཡིན་ན་དེ་འདྲའི་གི་སྐབས་སྔ་མ་ནང་བཞིན་དེ་འདྲའི་ཉེན་རྟོག་བཏང་ཡ་དེ་འདྲའི་དེ་ཁོང་ཚོ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་ཅིག་ནས་མ་བཀའ་གནང་ཤག་དེ་དང་ཞོར་དུ་ཨ་ནི་དེ་སྔོན་གྱི་ད་ང་ཚོ་ཉེ་ཆར་ལ་ཡ་འཛིན་བཟུང་བྱས་པའི་གྲྭ་ཚང་ཆོས་འཕེལ་ལགས་ཡང་ཨ་ནི་མི་མང་གི་ད་ལྟ་ག་པར་ཡོད་མེད་རྩད་གཅོད་གསལ་པོ་དགོས་ཀྱི་ཡོད་ཟེར་ནས་དེ་ཡ་སྙན་ཞུ་བཏང་བའི་སྐབས་ལ། ཉེན་རྟོག་པས་འཛིན་བཟུང་བྱས་པ་ཞིག་རེད། གོང་འདྲའི་གི་ཆ་ལ་ཁོང་ཚོ་ག་ཡོད་མེད་ཧ་གོ་མི་འདུག་དེ་ཡིན་ན་ད་ཁོང་ཚོ་མུ་མཐུད་ནས་དེ་རྩད་གཅོད་བྱས་རྗེས་ཨ་ནི་དེ་ཡོན་དེ་མིག་གིས་ཨ་ནི་ལེན་ཡོད་པ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ཞིག་ཁས་ལེན་བྱས་པ་ལ་བརྟེན་ནས་ཨ་ནི་གནས་སྐབས་ཀྱི་ཨ་ནི་ཁོང་ཚོ་ཡ་ཨ་ནི་ལོག་ཕེབས་ཤག་ལགས་སོ། ད་ད་ལྟ་སངས་རྒྱས་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ནས་རྟའུ་ནང་ལོགས་དམག་མི་མང་པོ་ཅིག་འབྱོར་བ་རེད། དེ་ཚོའི་གནས་ཚུལ་དེ་ཚོ་ད་དེང་སང་བོད་ཀྱི་ས་ཆ་མང་པོ་ཅིག་ནང་ལ་ཡ་གྱ་སྟོན་གྱི་གོང་ལ་ཡ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཟེར་གྱི་འདུག་རྟའུ་ནང་ལོགས་ལ་དེ་གཉིས་གཉིས་འབྲེལ་བ་ཡོད་པ་ཅིག་ཆགས་ཡོད་རེད་པ། སྐུ་ཞབས་སྐལ་བཟང་ལགས། སྐུ་ཞབས་སྐལ་བཟང་ལགས་ཀྱི་འབྲེལ་མཐུད་དེ་ཆད་པ་ཡིན་ས་རེད། སྐུ་ཞབས་སྐལ་བཟང་ལགས་གསན་གྱི་འདུག་གས། ལགས་སོ། དགོངས་འགལ་མེད་པ་ཅིག་ང་ཚོ་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་རྟའུ་སྐལ་བཟང་ལགས་དང་འབྲེལ་མཐུད་དེ་ཆད་སོང་། ང་ཚོའི་གོང་ལ་ཡ་རྒྱ་གར་ལྷོ་ཕྱོགས་ནས་འབྲས་སྤུངས་བློ་གསལ་གླིང་གི་སྤྲེའུ་ཁམས་ཚན་གྱི་སྐུ་ཞབས་སྐལ་བཟང་ལགས་གདན་འདྲེན་ཞུས་ཏེ་ཁམས་རྟའུ་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་རྗེས་ལ་ཡ་གནས་སྟངས་ག་འདྲ་ཡོད་མེད་དང་དམ་དྲག་བྱེད་ཕྱོགས་སོགས་ཐོག་ལ་བགྲོ་གླེང་ཞུས་པ་ཡིན། ད་ད་རེས་དུས་འབྲེལ་མཐུད་ཆད་པའི་རྐྱེན་གྱིས་ད་ག་མཚམས་བཞག་གི་ཡིན། ཨ་ནི་སྐུ་ཞབས་སྐལ་བཟང་ལགས་ལ་ཐུགས་རྗེ་གནང་ཞུ་དང་ད་ག་ནང་བཞིན་གནས་ཚུལ་མཁོ་སྤྲོད་གནང་མཁན་གཞན་ཚོ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན།